ད་དེ་ནས་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་ཡག་དེ་ལ། ད་ཞིབ་པའང་སྤྱོད་འཇུག་ནང་ལ་ཐོན་ཡོང་གི་རེད། ད་འདི་དེ་ས་བཅད་སོགས་ཀྱི་མ་ཞིག་བཀྲམ་པ་ཡིན་ན། ཨ་ནི་བདག་གཞན་མཉམ་པ། བདག་གཞན་མཉམ་པ་ཟེར་དེ་ཡ་དེ། ད་ད་གིན་སེམས་སྙོམས་པ། འདི་ལ་ཆགས་འདི་ལ་སྡང་བྱེད་ཡག་གི་སེམས་འདི་སྙོམས་པ་ཅིག་བཤད་པ་རེད་བ། ད་གིན་བཏང་སྙོམས་ཟེར་ཡག་དེ། ད་འདི་དེ། ག་ས་དེ། བདག་གཞན་མཉམ་པ་ཟེར་ཡག་གི་བློ་རང་སྙོམས་པ་ཞིག་སྒྲུབ་ཡག་འདི་རང་གཞན་གཉིས་ཀ་ལ་སྡུག་བསྔལ་མི་འདོད་པ་མཚུངས། བདེ་བ་འདོད་པ་མཚུངས། དེ་འདྲ་ཡིན་དུས་ཙང་ནས་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་ཨ་ནི་ཕན་བདེ་སྒྲུབ་པའི་བསམ་པ་དང་སྦྱོར་བ་རིང་ཐུང་མེད་པར་ཀུན་ལ་ཁྱབ་པ་ཅིག་སྒྲུབ་ཡག་དེ་ཡིན་པ་རེད། རེད་བ། ད་བདག་གཞན་གཉིས་ཀ་ལ་ད་སྡུག་བསྔལ་མི་འདོད་པ་མཚུངས། བདེ་བ་འདོད་པ་མཚུངས། ད་མར་ཤེས་སྐད་ཆ་མེད་པ་བྱས། ད་འདི་རེད་བ། ངོ་ཚ་གཤམ་ཐོན་ཡོང་གི་རེད། འདི་ཡིན་དུས་ཙང་ངེད་ལ་བདག་གཞན་མཉམ་པ། དེ་ནས་བདག་གཅེས་འཛིན་གྱི་སྐྱོན་བསམ་གཏོང་ཡག་ཧ་ལས་པའི་ད་འདི་སྤྱོད་འཇུག་ནང་ལ་ཞིབ་ཕྲ་ཐོན་ཡོང་གི་རེད། ད་ཧ་ལས་པ་རེད། ད་ཡིན་ནི། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ། དེ་འདྲའི་ཅིག་བསམ་ཡོང་དུས་ཨེ་ནི། ག་ས། འདི་བསམ་ཡོང་དུས་ཙང་ནས་ཨེ་ནི། ད་གིན་གྱི་མར་ཤེས་ཀྱི་དང་མར་ཤེས་དྲིན་དྲན་དེ་ལ་བརྟེན་ནས་ཨེ་ནི། གཅེས་ཤིང་ཕངས་པའི་བློ་ཤར་ཡག་དེ་ལས་ཞེ་པོ་ཅིག་ཤུགས་ཆེ་ཅིག་ད་བདག་གཞན་མཉམ་པ་དང་བདག་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་སྒོ་དུ་མ་ནས་བསམ་པ་དེའི་ཐོག་ནས་ཨེ་ནི། གཅེས་ཤིང་ཕངས་པའི་བློ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཡག་ཅིག་དེ་ཡང་ཡིན་པ་རེད། དང་། ལྷག་པར་དགྲ་ལྟ་བུ་ཆ་བཞག་ན། ཨེ་ནི་རང་གི་ཚེ་འདིའི་ཕུན་ཚོགས་ཡིན་ནའི་སེམས་ཅན་གཞན་ལ་བརྟེན་ནས་ཡོང་དགོས་ཡ། དང་། འོང་རེད། ད་ངས་ལ་དྲིན་དྲན་པ་དེ་ལ། ཚེ་འདིའི་མ་ཙམ་སྐད་ཆ་མ་ཡིན་པ། ད་གང་ལྟར་བར་མར་གནས་པའི་སེམས་ཅན་འདི་ཡི་དེ་ཞེ་པོ་ཅིག་དྲིན་ཆེན་པོ་ཡིན་པ། ཚེ་འདིའི་ཅིག་མངོན་མཐོའི་ཕུན་ཚོགས་ཟས་ནོར་ལོངས་སྤྱོད་རྒྱུ་ནོར་ག་ས། ཟས་གོས་གནས་མལ། ཨ་ནི་མཛའ་བཤེས། ཨ་ནི་སྙན་གྲགས། འདི་ཐམས་ཅད་ལོ་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཡ། ཇོ་བོ་སེམས་ཅན་གྱི་དྲིན། དང་ཕྱི་མ་མངོན་མཐོ་ཐོབ་པ་དེ་ཇོ་བོ་སེམས་ཅན་གྱི་དྲིན། ཚེ་རིང་པོ་ཡོང་ཡ་དེ་གཞན་གྱི་སྲོག་བླུ་ཡ། གཞན་ལ་ཕན་བདེ་སྒྲུབ་ཡ་དེ་འདྲ་གི་ཐོག་ནས་ཡོང་བ་ཡིན་དུས་ཙང་ནས་ཚེ་རིང་བ་ཡ་སེམས་ཅན་གྱི་དྲིན། རྒྱུ་ནོར་ལོངས་སྤྱོད་ཡོང་བ་ཡ་སེམས་ཅན་གྱི་དྲིན། ལུས་པོ་བདེ་ཐང་ཡོང་བ་དེ་ཡ་སེམས་ཅན་གྱི་དྲིན། གཏམ་སྙན་གྲགས་ཡོང་བ་ཡ་སེམས་ཅན་གྱི་དྲིན། ཐམས་ཅད་སེམས་ཅན་གྱི་དྲིན་ཅིག་སླེབས་ཡོང་གི་འདུག་ག། དེ་འདྲ་འདྲ་བའི་སྒོ་ནས་དྲིན་དྲན་ཁྱད་པར་བ་ཟེར་ཡ་གསུང་ཡ་དེ་ཡིན་པ་རེད། ད་དེ་ལྟར་གཞན་གཅེས་པར་འཛིན་པའི་བློ་དང་གཞན་གཅེས་འཛིན་གྱི་ཡོན་ཏན་བསམ་བློ་དང་གཞན་གཅེས་པར་འཛིན་པའི་བློ་སྒྲུབ་ཡ་ལ་ཡ་འོ་ད་འདི་ཞུས་པ་ནང་བཞིན་གྱི་ད་དྲིན་དྲན་ཁྱད་པར་བ་དེ་འདྲའི་ཐོག་ནས་ད་བསམ་བློ་བཏང་བྱས་ནས་ཨེ་ནི། གཅེས་ཤིང་ཕངས་པའི་བློ་དམིགས་བསལ་སྒྲུབ་ཡ་ཅིག་ཨེ་ནི་དགྲ་ལྷག་པར་དགྲ་ལྟ་བུ་ཆ་བཞག་ན། ང་རང་ཚོའི་སྙིང་རྗེའི་བསམ་པ་གོང་ནས་གོང་དུ་སྤེལ་བ་ལ་ཨེ་ནི། འགལ་རྐྱེན་སྡུག་ཤོས་དེ་ཞེ་སྡང་ཡིན་པ་རེད། འཁོན་འཛིན་ཡིན་པ་རེད། དེའི་གཉེན་པོ་ཐད་ཀར་གཉེན་པོ་བྱེད་མཁན་དེ་བཟོད་པ་ཡིན་པ་རེད། བཟོད་པའི་ཉམས་ལེན་ཡོང་བ་དེ་དགྲ་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། བྱང་ཆུབ་སེམས་དཔའི་ལམ་ལ་མོས་པ་ཡོད་བསྡད་མཁན། སྙིང་རྗེའི་བློ་ལ་ཡ་ཉམས་ལེན་བྱེད་མཁན་གཅིག་གིས་སྙིང་རྗེ་ལ་ཡོན་ཏན་མཐོང་བའི་སྒོ་ནས་ཉམས་ལེན་བྱེད་མཁན་གཅིག་ཡིན་པ་ཡིན་ན་བཟོད་པའི་ཉམས་ལེན་མེད་ཐབས་མེད་པ་རེད། བཟོད་པའི་ཉམས་ལེན་མེད་ཐབས་མེད་པ་དེ་སུས་གོ་སྐབས་སྤྲད་ཀྱི་ཡོད་རེད་ཟེར་ན་དགྲ་ཡིས་གོ་སྐབས་སྤྲད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དགྲ་དྲིན་ཆེན་པོ་ཞིག་ཆགས་པ་རེད། ཕ་རོལ་པོའི་ཀུན་སློང་གི་ངོས་ནས་གནོད་སེམས་ཡོད་པ་བྱས་ནས་སྡུག་ཅག་རེད་དེ། ཡིན་ནའི་སོ་སོ་ལ་དགྲ་ཡིས་གནོད་པ་བྱས་པ་དེ་རྐྱེན་ངན་གྲོགས་ལ་ཤར་བ་རེད། ཉམས་ལེན་བྱེད་ཡག་གི་གོ་སྐབས་ཡག་ཤོས་དེ་བྱུང་བ་ཡིན་པ་རེད། ད་ཁ་སང་ལབ་པ་ནང་བཞིན་རེད། རྐྱེན་ངན་ཐོག་ཏུ་བབས་ཚེ་ཐ་མལ་པ་ཟེར་ནས་ལབ་བསྡད་ཡ། རྐྱེན་ངན་ཐོག་ཏུ་བབས་ཡ་སྡུག་ཤོས་གཅིག་དེ་དགྲ་དང་འཕྲད་ཡོང་དུས་ཙང་ནས་ཁོང་ཁྲོ་ལངས་བསྡད་ཡ་དེ་གིས་ད་རྐྱེན་ངན་ཐོག་ཏུ་བབས་ཡ་ངོ་མ་འདི་རེད་འདུག་ག། དེའི་གནས་སྐབས་ལ་དགྲ་དགེ་བའི་བཤེས་གཉེན་ལ་བརྟེན་ནས། དགྲ་འདིའི་དྲིན་ལ་བརྟེན་ནས་ང་རང་གི་རྐྱེན་ངན་གྲོགས་སུ་འགྱུར་ཡ། རྐྱེན་ངན་ལམ་དུ་འགྱུར་ཡ་གི་ཉམས་ལེན་ཞེ་པོ་བྱེད་རྒྱུ་བྱུང་བསམ་པ་ཅིག་དྲན་པ་ཡིན་ན་དགྲ་ཡི་དྲིན་དྲན་ཡོང་གི་འདུག་ག། དགྲ་ལ་ཡ་གུས་པ་སླེབས་ཡོང་གི་འདུག་ག། དགྲ་ལ་ལྷག་པར་བརྩེ་བ་ཡོང་གི་འདུག་ག། འོ་ད་དེ་ཤུགས་ཆེན་པོ་འདུག་ག། ད་བཟོད་པའི་ལེའུའི་ནང་ལོགས་ལ་གཙོ་བོ་ད་གཤམ་ལ་སྤྱོད་འཇུག་ནང་ལོགས་ཞིབ་ཧ་ལས་པའི་ད་ག་སོགས་རེད་བོད་སྐད་ངོ་མཚར་སྐྱེ་ཡག་གི་ད་བློ་སྦྱང་སྟངས་གསུངས་ཡོང་གི་རེད། འཆད་པར་འགྱུར་གི་རེད། འོ་དེ་འདྲ་རེད། འདུག་ཟེར་ནས་ད་དེ་བྱས་ཡོང་དུས་ནི་བདག་གཞན་བརྗེ་བའི་བློ་དེ་སླེབས་ཀྱི་འདུག་ག། རང་གལ་ཆེན་པོ་བརྩི་བསྡད་ཡ་དེ་སྣང་ཆུང་ཕྱིན། གཞན་ཡལ་བར་དོར་བསྡད་ཡ་དེ་སྣང་ཆེན་པོ་ཡལ་བར་མི་འདོར་བ་སྣང་ཆེན་པོ་བྱེད་བསྡད་ཡ་ཅིག་དེ་ལ་བདག་གཞན་བརྗེ་བ་ཟེར་ལབ་པ་རེད། དེ་ལ་བརྟེན་ནས་ཨེ་ནི་བྱམས་པའི་དམིགས་པ་རྩལ་དུ་བཏོན་ནས་གཏོང་བ། སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ། དེ་འདྲས་ཀྱི་གཏོང་ལེན་གྱི་དམིགས་པ་བྱེད་ཡ། དེ་ལ་བརྟེན་ནས་ལྷག་བསམ། ད་ཞེ་པོ་ཅིག་ལྷག་བསམ་ཤུགས་ཆེན་པོ་ཅིག་སྟོབས་ཆེན་པོ་ཅིག་ཡོང་ས་རེད་བ། བདག་གཞན་བརྗེ། ཨ་ནི་གཏོང་ལེན་གྱི་དམིགས་པ་བྱས་ཡོང་དུས་ཙ་ནས་ལྷག་བསམ། ད་པའི་གཞན་དོན་པའི་ཁུར་དུ་འཁྱེར་ཡ། སྨོན་ལམ་རྒྱབ་པ་ཙམ་མ་ཡིན་པའི་ད་ལྟ་རང་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་རང་སྟེང་ལ་ལེན་ཡ། མོས་པས་སྙིང་ཁོང་རུས་པའི་གཏིང་ནས་ག་སོགས་རེ་ཕ་གི་རྩེ་གཅིག་ཏུ་ད་དེ་རིང་རེ་བའི་མོས་པ་བྱས་ནས་ཡོང་དུས་ཙ་ནས། ལྷག་བསམ་གཞན་དང་མི་འདྲ་ཞིག་སླེབས་ཡོང་འདུག་ག་ད་དེས་དྲངས་པའི་ཨེ་ནི་སེམས་བསྐྱེད། ད་དེ་ང་ཚོ་མ་ནམ་རྒྱུན་དེ་ག་ཚོད་རེད་པ། དེ་གཉིས་པོ་ལུགས་གཉིས་པོ་དེ་སྤེལ་བྱས་ལུགས་གཉིས་པོ་དེ་གཅིག་ཏུ་བསྒྲིལ་ནས་བསམ་བློ་བཏང་པ་ཡིན་ན། ཐོག་མར་བཏང་སྙོམས་སྒོམ་པ། དེ་ནས་ཨེ་ནི་མར་ཤེས། དེ་ནས་དྲིན་དྲན། དེ་ནས་དྲིན་དྲན་ཁྱད་པར་བ་ཟེར་ཡ་དེ་ཡིན་པ་རེད། མ་མ་བྱས་པའི་གནས་སྐབས་ལ་དྲིན་ཆེན་པོ་ཡིན་པ་འདི་བསམ་བློ་བཏང་ནས་དྲིན་དྲན་ཁྱད་པར་བ། དེ་ནས་དྲིན་གཟོ་ལ་ཡོང་གི་རེད། དེ་ནས་བདག་གཞན་མཉམ་པའི་བཏང་སྙོམས་སྒོམ་ཡ། བདག་གཞན་མཉམ་པ། ཨ་ནི་བདག་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་ཡོན་ཏན་སྒོ་དུ་མ་ནས་བསམ་པ། དེ་ལ་བརྟེན་ནས་ཨ་ནི། གཅེས་ཤིང་ཕངས་པའི་ཡིད་འོང་གི་རྣམ་པ་ཅན་དམིགས་སྒོ་ཟུར་དུ་ཁྱད་མེད་པ་ད་དེའི་ཐོག་ནས་ཨ་ནི་གཅེས་ཤིང་ཕངས་པའི་བློ་དེ་སླེབས་ཡོང་གི་རེད་ལ། དེ་ནས་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ། གཞན་གཅེས་འཛིན་ཡོན་ཏན་སྒོ་དུ་མ་ནས་བསམ། དེ་ནས་བདག་གཞན་བརྗེ་བའི་བསམ་པ་དེ་བྱས། བདག་གཞན་བརྗེ་བ་དངོས། དེ་ལ་བརྟེན་ནས་ཨ་ནི་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ། བྱམས་པའི་དམིགས་པ་རྩལ་དུ་བཏོན་ནས་གཏོང་བ། དེ་བྱས། དེ་ལ་བརྟེན་ནས་ལྷག་བསམ། ལྷག་བསམ་དེ་ཡིས་དྲངས་པའི་ཨ་ནི་སེམས་བསྐྱེད་བྱས་ནས་ས་བཅད་13་གྱི་བཟོ་འདྲ། ས་བཅད་ད་12་13་རོ། ཡང་བར་རྒྱས་པར་བྱས་ན་ས་བཅད་14་བྱེད་ཀྱི་ཡོད་ན་དེ་འདྲ་ཡིན་པ་རེད། དེ་འདྲ་འདྲ་བའི་སྒོ་ནས་ལྟ་བ་བྱང་ཆུབ་སེམས་ཟེར་དེ་རེད། སྒོམ་སྟངས་དེ་དེ་འདྲ་ཞིག་རེད་ཤག